བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ཟླ་10པའི་ཚེས་7ཉིན་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་གིས་སྤྱི་ལོ་2025ནས་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་དང་འབྲེལ་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ལས་རིམ་འདི་བཞིན་སྤྱི་ཟླ་2པའི་ཚེས་1ཉིན་གནང་རྒྱུ་དང་། སྤྱི་ཟླ་4པའི་ཚེས་26ཉིན་དངོས་གཞིའི་འོས་བསྡུ་གནང་རྒྱུ་ཡིན་པ་མ་ཟད། སང་ཕྱི་ཚེས་8ནས་བོད་མིའི་གནས་སྡོད་ས་ཕྱོགས་གང་སར་སྤྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སླད་འོས་འཕེན་པའི་མིང་ཤོག་དེབ་འགོད་ཀྱི་ལས་དོན་དབུ་འཛུགས་གནང་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་སོང་། ད་དེ་རིང་ང་ཚོ་འདི་ནས་གསལ་བསྒྲགས་ནས་གསལ་པོ་ཞེ་པོ་ཅིག་ད་དོན་དག་གཙོ་བོ་དེ་ག་རེ་ཞུས་པ་ཡིན། ད་ལྟ་དེ་འཁོད་པ་ནང་བཞིན་སྔོན་འགྲོའི་གི་འོས་བསྡུ་འདི་ཨ་ནི་2པའི་ཚེས་1དང་། དངོས་གཞིའི་འོས་བསྡུ་འདི་4པའི་ཚེས་26། ཨ་ནི་དེབ་སྐྱེལ་བྱེད་ཡ་འདི་ད་སང་ཉིན་ནས་འགོ་འཛུགས་བྱས་ཟླ་བ་གཅིག་ནང་ལོགས་བྱས། ཨ་ནི་ཟླ་བ་གཅིག་རྗེས་ལ་ཡང་ང་རང་ཚོ་ཅིག་ཡང་དུས་ཚོད་འཕར་མ་དགོས་ཡོད་ན་ཉི་མ་15ཞིག་འགྱངས་ཡ་གི་དེ་འདྲས་འདུག་ལམ་ལུགས་ཤིག་ཨ་ནི་རྩ་འཛིན་ནང་གསལ་པོ་ཞེ་པོ་ཅིག་ཉི་མ་15འི་གི་རྗེས་དེ་བར་དུ་ལོ་18ཟིན་མཁན་ཚོ་དེབ་སྐྱེལ་བྱེད་ཆོག་རེད་ཞེས། གང་ཡིན་ཟེར་ན་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་འོས་བསྡུ་དེ་རིང་ཡིན་ན་སྔོན་འགྲོ་དེ་རིང་ཡིན་ན་ཨ་ནི་དེ་མཚམས་བར་དུ་ལོ་18ཟིན་མཁན་ལ་གོ་སྐབས་ཕུལ་དགོས་བསམ་གྱི་འདུག་དེ་ནས་བཅའ་ཁྲིམས་ནང་ལོགས་ལ་དེབ་སྐྱེལ་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་ལོ་18དགོས་ཡོད་དུས་འདིའི་མཐུན་རྐྱེན་དེ་ང་ཚོ་བསྐྲུན་ཐུབ་མི་འདུག་དེ་ཡིན་དུས་ད་ལན་ང་ཚོ་རྣམ་པ་ཚོ་གསལ་པོ་ཞུ་ཡ་ལ་ཡང་ང་ཚོའི་ངོས་ནས་ལས་དོན་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཡས། མང་ཚོགས་ནས་ག་རེ་སྟོན་ཡས་མི་འདུག་མཐོང་ཡས་མི་འདུག་ཟེར་ཡས་ཡོད་རེད། འདི་འདྲས་མེད་པ་བྱས། ཨ་ནི་དགོས་མཁོ་བྱུང་ན་མ་གཏོགས་ང་ཚོ་མདུན་ལ་ཐོན་བྱས་འདི་འདྲས་ཞེ་པོ་ཞེ་པོ་ཅིག་ཡང་ནས་ཡང་དུ་ལྷན་ཚོགས་ཚོགས་བསྡད་དེ་ཡང་ནས་ཡང་དུ་བ་ཅིག་གསར་ལམ་ཁག་ལ་ཡང་སྐད་ཆ་བཤད་བསྡད་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ལྟའི་སྤྱི་ཚོགས་གནས་སྟངས་བལྟས་དུས། ད་འདི་ཏན་ཏན་ང་ཚོ་མདུན་ཐོན་ད་གསལ་བཤད་བྱེད་དགོས་མི་འདུག་བྱེད་དགོས་ཡ་གལ་ཆེན་པོ་འདུག་བསམ་སོང་ན་ཏན་ཏན་ང་ཚོ་ཡང་དེ་ལྷན་ཚོགས་བརྒྱུད་ནས་བྱེད་ཀྱི་ཡིན། བོད་མི་མང་སྤྱི་འཐུས་སྐབས་18པའི་འོས་བསྡུ་ཆེན་མོའི་འོས་གཞིར་བཞེངས་མཁན་དང་དེའི་རྒྱབ་སྐྱོར་པ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་རྩ་འཛིན་ལམ་སྟོན། དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་རྣམས་ཀྱིས་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དྲིལ་བསྒྲགས་ཡིག་ཆའི་སྟེང་༸གོང་ས་མཆོག་གི་སྐུ་པར་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར། བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། བོད་ཀྱི་ས་ཁྲ་སོགས་གང་བྱུང་བེད་སྤྱོད་མི་ཆོག་གཉིས་པ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཁག་ལ་སྙིང་ནས་བརྩི་བཀུར་ཐོག་དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་གཏན་འབེབས་བྱེད་སྒོ་ལམ་སྟོན་ཁག་ལ་ཤར་བསྐྱོད་ཐུབ་པ་དགོས་རྒྱུ། གསུམ་པ། འོས་གཞིར་ཞུགས་མཁན་རྣམས་ནས་ཁྲིམས་མཐུན་གྱི་སྒོ་ནས་རང་ཉིད་ཀྱི་ལངས་ཕྱོགས་དང་འབྱུང་འགྱུར་ཞུ་བྱ་སོགས་ཀྱི་གཏམ་བཤད། སྦྱར་ཡིག་ཡིག་འགྲེམས། རང་ཉིད་ཀྱི་དྲ་རྒྱ་སོགས་བརྒྱུད་དྲིལ་བསྒྲགས་གནང་ཆོག་པ་ཡིན། འོན་ཀྱང་བོད་ཀྱི་ཐུན་མོང་མ་ཡིན་པའི་བཟང་སྤྱོད་དང་འགལ་ཏེ་གང་ཟག་སྒེར་གྱི་མི་གཤིས་སོགས་ལ་སྐྱོན་བརྗོད་དང་ནང་ཁུལ་འཆམ་མཐུན་ལ་གནོད་ཚབས་དང་འགལ་ཟླ་འགྱུར་གཞིའི་རིགས། རིགས་རུས། ཆོས་ལུགས། ཆོལ་ཁ། ནང་ཕན་ཚུན་མི་མཐུན་པ་འགྱུར་གཞི། ལུང་ཚན་འཐེན་འཁྱེར། དངུལ་དངོས་ལྐོག་རྔན་སྤྲོད་ལེན་དང་བརྒྱུད་སྐུལ་ཐབས་ཤེས་རིགས་ནམ་ཡང་མི་ཆོག་བཞི་པ། འོས་འཕེན་པ་སྒེར་གྱིས་རང་ཆས་སུ་མངའ་བའི་གཞི་རིམ་ཐོབ་ཐང་ཁག་ལ་ཡང་བརྩི་སྲུང་ངེས་པར་བྱེད་དགོས། དེ་ལས་ལྡོག་སྟེ། བཙན་དབང་ངམ། དྲག་ཤུགས་ཀྱི་སྒོ་ནས་འོས་འཕེན་དུ་བཅུག་པའམ་མི་བཅུག་པ། འོས་གཞི་ནས་ཕྱིར་འཐེན་བྱེད་དུ་བཅུག་པ་སོགས་ཀྱི་རིགས་ནམ་ཡང་མི་ཆོག་དེ་ཡང་འོས་གཞི་སྐྱེ་བོ་དང་ཕྱོགས་གཏོགས་གཞན་ཡང་སྐྱེ་བོ་སུ་རུང་ནས་འོས་བསྡུའི་ལས་དོན་ལ་ཕན་གནོད་དང་འབྲེལ་བའི་རྒྱབ་སྐྱོར་རོགས་རམ་དགོས་པའི་འབོད་སྐུལ་དང་། སྐྱབས་བཅོལ་བྱུང་རིགས་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ལས་བྱེད་སྤྱི་དང་ལྷག་པར་འོས་བསྡུའི་ལས་བྱ་ལ་མགོ་དབང་བེད་སྤྱོད་མི་ཆོག་འོས་གཞི་སྐྱེ་བོ་སུ་ཐད་ནས་དབུས་སའི་འོས་བསྡུའི་ལས་དོན་སྐོར་མི་མང་དང་གསར་འགོད་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱེད་པ་དང་ཡིག་ཆ་འགྲེམས་སྤེལ་རིགས་བྱེད་མི་ཆོག་དྲུག་པ། འོས་གཞིར་བཞེངས་མཁན་རྣམས་ནས་གནས་ཡུལ་སོ་སོའི་ཡུལ་ཁྲིམས་ལ་བརྩི་སྲུང་དང་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ཏུ་འོས་གཞིར་ཞུགས་མཁན་མི་འགྲོ་རྣམས་ནས་དོགས་ཟོན་དམ་དོན་དགོས་རྒྱུ། དབུས་འོས་བསྡུ་ལས་ཁང་ནས་དུས་བསྟུན་ལམ་སྟོན་ཁག་ལ་དང་ལེན། ལྷག་པར་འོས་གཞིར་བཞེངས་མཁན་དང་དེ་འབྲེལ་རྒྱབ་སྐྱོར་བ་སུས་ཀྱང་འོས་གཞིར་བཞེངས་མཁན་གཞན་གྱི་ཚོགས་འདུ་འཚོགས་བཞིན་པར་འགོག་རྐྱེན་བཟོ་རིགས་མི་ཆོག་བདུན་པ། འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་བདུན་པའི་ནང་གསལ། ཆོལ་གསུམ་སྒྲིག་འཛུགས། ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་བཅས་སུ་ཐད་ནས་སྲིད་སྐྱོང་ངམ་སྤྱི་འཐུས་འོས་གཞིའི་སྐྱེ་བོ་དེར་ས་གནས་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་གཏན་ནས་མི་ཆོག་བརྒྱད་པ། སྲིད་སྐྱོང་ངམ་སྤྱི་འཐུས་སུ་ཡོད་པའི་མི་འགྲོ་དམིགས་འཛུགས་ཀྱི་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་དེབ་ཤོག་འགྲེམས་སྤེལ། གྱང་སྦྱར། པར་རིས་གསལ་བསྒྲགས་སོགས་ཀྱི་ནང་ འགྲེམས་སྤེལ་དང་པར་སྐྲུན་བྱེད་མཁན་གཉིས་ཀྱི་མིང་བྱང་ངེས་གསལ་བཀོད་དགོས། དགུ་པ། སྒྲིག་གསལ་སློབ་གྲྭ་ཁག་གི་ནང་གཞུང་འབྲེལ་ཕུད། དེ་མིན་འོས་མི་དང་སྐྱེ་བོ་སུ་ཐད་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་དང་གཏམ་བཤད། ཡིག་ཆ་འགྲེམས་སྤེལ་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག །10་པ། དེང་སྐབས་སྤྱི་ཚོགས་དྲ་ལམ་ཁག་བརྒྱུད་དོན་དངོས་མིན་པའི་རྫུན་གཏམ་ཁྱབ་སྤེལ། གཞན་བརྒྱུད་གཏམ་འཆལ་སོགས་ཀྱི་དཀའ་ངལ་དུ་མ་ཡོད་མུས་བཞིན། འོས་གཞིར་བཞེངས་མཁན་རྣམས་ནས་ཧ་ཅང་ཉེན་ཚབས་ཆེ་བའི་ཁོར་ཡུག་ནང་མི་ཚུད་པ་ཕྱོགས་ཡོངས་ནས་ཐུགས་གཟབ་གནང་དགོས། 11་པ། འོས་གཞིར་ཞུགས་མཁན་རྣམས་ས་གནས་ཁག་ནང་དྲིལ་བསྒྲགས་གཏམ་བཤད་སོགས་ཀྱི་སླད། མི་མང་འདུ་སྐོང་གི་དྲིལ་བསྒྲགས་དང་གསར་འགོད་གསལ་བསྒྲགས། ཡིག་འགྲེམས་སོགས་ཀྱི་ཞུ་བཅར་གྱི་གནད་དོན་རྣམས་ས་གནས་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སྙན་སེང་ངེས་པར་ཞུ་དགོས། 12་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མཁན་དང་དེ་ཡི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་བ་སུའི་ཐད་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀར་དྲིལ་བསྒྲགས་བྱ་འཐུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24་ནང་གསལ་བདུན་པ་ཁ་པ་ནང་གསལ། འོས་བསྡུའི་དུས་ཚེས་ཀྱི་ཉིན་གྲངས་གཉིས་འགོར་ནས་འོས་བསྡུ་མ་ཟིན་བར་གསལ་བསྒྲགས་བྱེད་མཚམས་འཇོག་དགོས། ཞེས་གསལ་བ་ལྟར། འོས་བླུགས་པའི་ཉིན་མོ་དེར་འོས་འཕེན་པར་བརྒྱུད་སྐུལ་ཤོག་འཛར། འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་བྱེད་མི་ཆོག །13་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་16་ནང་གསལ་ལྔ་པའི་ནང་གསལ་ས་གནས་སོ་སོའི་འོས་བསྡུའི་ལས་དོན་དང་འབྲེལ་བའི་རྩོད་རྙོག་རིགས་ལ་ས་གནས་འོས་བསྡུ་ལས་ཁང་ལ་ཞིབ་འཇུག་ཐག་གཅོད་བྱེད་དགོས་པས། འོས་གཞི་སྐྱེ་བོའམ་ཕྱོགས་གཏོགས་པ་ནས་ས་གནས་སུ་རྩོད་རྙོག་ཇི་བྱུང་ས་གནས་འོས་བསྡུ་འགན་འཛིན་ལ་ཞུ་གཏུག་དགོས་རྒྱུ་ལས་དབུས་སུ་ཐད་འབུལ་མི་ཆོག །ས་གནས་འོས་བསྡུ་ལས་ཁང་གིས་ཐག་གཅོད་བྱེད་པའི་མོས་མཐུན་མ་བྱུང་ཚེ་དབུས་འོས་བསྡུ་ལས་ཁང་ལ་ཞུ་གཏུག་ཆོག །14་པ། གོང་གསལ་དོན་ཚན་གང་རུང་དང་འགལ་བ་དངོས་ར་འཕྲོད་པ་བྱུང་ཚེ། འོས་བསྡུའི་སྒྲིག་གཞི་དོན་ཚན་25་འབྲུ་དོན་འོག་འགལ་ཚབས་ལ་གཞིགས་ཏེ་སྒྲིག་དོན་ཉེས་ཆད་འགེལ་རྒྱུ་བཅས་ཀྱི་རྩ་འཛིན་ལམ་སྟོན་བཀོད་ཁྱབ་ཏུ། དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2025་ཟླ་བ་10་པའི་ཚེས་7་ལ། ཐུགས་རྗེ་གནང་། ད་ད་ལྟའི་འཛམ་གླིང་སྤྱི་ཡོངས་ལ་ཡང་རྒྱལ་ཁབ་ད་ཆེ་ཕྲ་13་ག་རེ་ཡིན་པའི་ནས་ད་ཅིག་སྔོན་ཐོན་གྱི་རྒྱལ་ཁབ་ད་དཔེ་ཆེན་པོ་འདི་ཡིན་པའི་ནས་ད་ལྟའི་དཀའ་ངལ་ད་ག་རང་འཕྲད་ཡོད་རེད། སྤྱི་ཚོགས་དྲ་རྒྱ་འདི་ཡང་སྟངས་འཛིན་བྱེད་ཡག་གི་གནད་དོན་ཅིག་རེད་བ། རྒྱ་གར་ཡིན་ན་ད་ག་རེད། ང་ཚོའི་སྤྱི་ཚོགས་ནང་ད་ག་རང་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ང་རང་ཚོ་སྒྲིག་འཛུགས་ཁག་ཅིག་གི་ཐོག་ནས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡ་དཔེར་ན་ཆ་བཞག་ན་ཞུ་ཡིག་ཅིག་ཡར་ཕུལ་གྱི་ཡོད་པ་ཡིན་ན་མང་ཚོགས་ནས་ད་འབྲེལ་ཡོད་ད་འོས་བསྡུ་ལས་ཁང་ནང་ཞིག་ལ་ཞུ་ཡིག་ཕུལ་གྱི་ཡོད་པ་ཡིན་ན་ཞུ་ཡིག་འདི་ཚད་ལྡན་ངོས་འཛིན་བྱེད་ཡ་དེ་ག་འདྲ་བྱེད་ཀྱི་རེད་ཞུས་པ་ཡིན་ན་གང་ལྟར་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དངོས་སུ་འགྲོ་མེད་པ་ཡིན་ན་ཨ་ནི་འདི་ལ་ཡང་ང་ཚོ་རྩ་འཛིན་བྱེད་ཀྱི་ཡིན་ཟེར་དམིགས་བསལ་ཞུ་ཡིག་ཕུལ་མཁན་གྱི་འདི་ཅིག་ཡོད་རེད་པ། འདི་ཅིག་རེད། ད་དངོས་སུ་གང་ཟག་གཅིག་གིས་ཡང་བརྗོད་གཞི་ཞིག་ཁྲིད་ཡོང་བྱས་སྐྱོན་བརྗོད་འདྲ་པོ་བྱས་བྱས་ད་སྤྱི་ཚོགས་དྲ་རྒྱ་ནང་ལ་འདི་འདྲ་འགྲོ་གི་འདུག་བྱས་བྱས་འདི་གང་ཟག་གཅིག་གིས་ད་དཔང་རྟགས་དེ་བྱས་བྱས་ཡར་ཡོང་དགོས་རེད་བ། དེ་ཡོང་དགོས་ཡོད་དུས་ཙམ་པ་ལ་ཡ་སྤྱིར་བཏང་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་འདི་ཚོ་ང་ཚོ་ལག་པ་འཆང་ཡ་གི་འཆར་གཞི་གང་ཡང་མེད། དྲང་པོ་ཞུས་པ་ཡིན་ན་ཨབ་སོད་སྡོད་ཡ་ཡོད་མ་རེད་བ། ང་ཚོ་དེ་ཡ་མཐུན་རྐྱེན་ཡོད་མ་རེད། ཡིན་པས་ནི་ད་ཨ་ཅེ་འུ་ཐུག་གི་གནས་སྟངས་གཅིག་གི་ཐོག་ནས་ད་ཅིག་ཚབས་ཆེན་པོ་ཞེ་པོ་གནས་སྟངས་ཆགས་པ་ཡིན་ན། ད་ཡ་ལན་མ་བྱེད་འདྲ་པོ་ཅིག་ཆགས་པ་ཡིན་ན་ང་ཚོ་ཏན་ཏན་ང་ཚོ་ད་ལྟ་སྔོན་རྩིས་ནང་ལོགས་ལ་ཡིན་པ་ཡིན་ནའི་ཕོ་རེན་སིག་ནང་ལོགས་ལ་ཡ་གང་ལྟར་དངོས་འབྲེལ་རེད་མི་འདུག་ཅིག་ཡིག་ཆ་ཚོ་དངོས་འབྲེལ་རེད་མི་འདུག་ལྟ་ཡ་གི་ཚན་རིག་ཞིབ་འཇུག་ཁང་ལ་ཡ་བཏང་ཡ་འདྲ་བོ་དེ་འདྲ་དེ་ཚོ་ཏག་ཏག་རེད་མི་འདུག་ད་དམིགས་བསལ་ད་ལྟ་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ད་ལྟའི་AI་གི་དུས་ཚོད་ལ་ཡ་ཅིག་སྒྲ་འདྲ་མི་འདྲ་བཟོ་ཡ་དང་པར་རིས་འདྲ་མི་འདྲ་བཟོ་ཡ་བྱས་ཡོང་དུས་ཨ་ནི་ང་ཚོའི་ངོས་ནས་དངོས་སུ་མི་ཞིག་ཐོན་བྱས་ཅིག་གནད་དོན་ཆགས་པ་ཡིན་ན་འདི་ལག་པ་འཆང་ཡ་ཏིས་སྟབས་བདེ་ས་རེད། མ་གཏོགས་འདུ་བ་ཅིག་འགྲོ་ཚད་ཚང་མ་ལ་ཡ་ད་ད་ལྟ་ང་ཚོ་ལ་ཕར་ཕྱོགས་ནས་ཐབས་ཤེས་ད་ག་རང་གཏོང་གི་རེད་བ། དེ་ཡིན་དུས་ང་ཚོས་ཀྱི་མི་མདུན་ལ་ཐོན་བསྡད་རྒྱུ་དེ་གི་ནག་ཉེས་ཅིག་བྱས་པས་ན་ང་ཚོ་དཔེ་ལས་སླ་པོ་ཆགས་འགྲོ་གི་རེད། དེ་ཡིན་དུས་མི་མདུན་ལ་ཡོང་མཁན་ཚོ་རྒྱབ་ལོགས་ནས་གནོན་ཤུགས་མེད་པ་བྱས་དང་རྒྱབ་ལོགས་ཀྱི་ལག་ཆ་མ་བྱས་ཏེ་འབད་བརྩོན་བྱས་ཏེ་ད་བོད་མི་ཚང་མས་ཀྱི་ལས་འགན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་རྒྱབ་ལོགས་ལག་པ་འཆང་ཐུབ་ཡ་ཡོད་མ་རེད། རྒྱབ་ལོགས་ལ་དགོས་ཡ་གི་གནད་དོན་བྱེད་བསྡད་མཁན་མདུན་ལ་ཐོན་བསྡད་མཁན་དེ་ང་ཚོ་ལག་པ་འཆང་གི་རེད་བ། ད་དམིགས་བསལ་སྒྲིག་གཞི་ནང་འཁོད་པ་ནང་བཞིན་གང་ལྟར་སྒྲིག་གཞི་དོན་ཚན་24་དང་25་ནང་ལོགས་ལ་ཡ་ད་མང་ཆེ་དེ་འབྲེལ་བ་ཆགས་བསྡད་འདུག་བ། དེ་འདྲས་ཞིག་ནག་ཉེས་བྱས་པ་ཡིན་ན་ནི་ཉེས་པ་དེ་འདྲས་བྱས་ཅིག་ལའང་། སྐུ་ངོ་ལགས་འགོ་ནས་དྲི་བ་གཅིག་འདུག་ད་ལྟ་རྩ་འཛིན་ལམ་སྟོན་13་འདིའི་ནང་ལོགས་ལ་ཡ་ད་བཙན་བྱོལ་བོད་མིའི་གི་འོས་བསྡུ་སྒྲིག་གཞི་ས་གནས་སོ་སོའི་གི་འོས་བསྡུའི་ལས་དོན་དང་འབྲེལ་བའི་གི་རྩོད་རྙོག་རིགས་ལ་ཡ་ཨ་ནི་ས་གནས་འོས་བསྡུ་ལས་ཁང་ནས་ཅིག་ཞིབ་འཇུག་དང་དེ་འདྲའི་སྐོར་ལ་ཡ་ཅིག་གསུངས་གནང་ཤག་དེ་སྔ་ནས་ང་ཚོའི་བལ་ཡུལ་རེད། བལ་ཡུལ་ནང་ལོགས་ལ་ཡ་ཅིག་འོས་བསྡུ་གི་ལས་རིམ་ཁྲོད་ལ་ཡང་དཀའ་ངལ་དེ་འདྲ་འཕྲད་ཡོད་རེད་ལ། སོང་ཙང་ད་ད་ལན་འདི་ནང་ལོགས་ལ་ཡང་ད་བལ་ཡུལ་གྱི་ས་ཆ་ལྟ་བུ་ལ་རྙོག་དྲ་མ་ཡོང་བའི་ཆེད་དུ་ཡང་ཅིག་ཐབས་ཇུས་གསར་བ་རེད། སྒྲིག་སྲོལ་གསར་བ་དེ་འདྲས་ཁྱེད་རྣམས་ཕེབས་ཡོད་ན་འདི་སྒང་ལ་ཅིག་གསུང་རོགས་གནང་། ང་ཚོའི་དང་པོ་དེ་ལ་ཡང་ང་རང་ཚོ་ངོས་འཛིན་ཡ་འདི་ད་ང་ཚོ་བཙན་བྱོལ་བའི་གི་སྤྱི་ཚོགས་ཆགས་བསྡད་ཡོད་རེད། སྒྲིག་འཛུགས་ཆགས་བསྡད་ཡོད་རེད། གཞན་དབང་སྟབས་བསྟུན་ཐོག་ནས་ཕྱག་ལས་གནང་བསྡད་ཡོད་དེ་འདྲ་པོ་འདུག་རྒྱལ་ཁབ་ཁ་ཤས་ཅིག་གི་ཨ་ནི་སྲིད་ཇུས་འཛིན་སྟངས་ཅིག་གི་ཐོག་ནས་ང་ཚོའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་འོས་བསྡུ་ཐོག་ལ་ཡ་ཨ་ནི་ཅིག་དོ་ཕོག་འགྲོ་ཡ་དང་ཨ་ནི་ཚགས་ཚུད་བྱུང་མ་བྱུང་གི་གནད་དོན་འདི་ཡོང་བསྡད་ཀྱི་ཡོད་རེད། ད་ལྟའི་སྡིངས་ཆ་འདིའི་བརྒྱུད་ནས་ད་ལྟ་དཀའ་ངལ་ད་ལྟ་ཁྱེད་རང་གིས་གསུངས་བསྡད་ཡ་དཀའ་ངལ་འདི་ས་གནས་འོས་བསྡུ་ལས་ཁང་ནང་ལ་ཕྱག་ལས་གནང་མཁན་ཚོ་གིས་དྲང་པོ་མ་བྱུང་བའི་གནད་དོན་ཡིན་པས་ན་ཁོ་གནས་ཚུལ་ཁག་ཁག་རེད་བ། ད་ཕ་གིའི་རང་ལ་ཡང་དེ་སྔ་ནས་བྱུང་བསྡད་སྐབས་མང་པོ་བྱུང་བསྡད་རེད། འདི་ཅིག་ད་ཅིག་རྒྱལ་ཁབ་ཀྱི་གཞུང་གི་སྲིད་ཇུས་ཅིག་གི་ངོ་བོ་ཐོག་ནས་ང་ཚོ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཅིག་ཆགས་བསྡད་ཡོད་རེད། ང་ཚོའི་ངོས་ནས་འབད་བརྩོན་ཞུ་ཡ་འདི་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་རྗེས་གང་ལྟར་ཅིག་ཕྱི་གསལ་ནང་གསལ་གྱི་ཐོག་ནས་རེད་བ། ང་རང་ཚོ་ནང་ཁུངས་ཀྱི་ཐོག་ནས་གང་ལྟར་ཨ་ནི་ཅིག་འོས་འཕེན་པ་ཆ་ཚང་ལ་ཡ་ཨ་ནི་གོ་སྐབས་རག་ཐུབ་ཡ་གི་འབད་བརྩོན་ཅིག་ང་ཚོ་ཞུ་ཡ་ཡིན། ཡིན་ནའི་འདི་རེད་འདི་རེད་ཅེས་ང་ཚོ་ཞུ་ཡ་འདི་རྩ་བ་ཉིད་ནས་མི་འདུག་རྒྱལ་ཁབ་ཁག་ཅིག་ལ་རེད་བ། ཡིན་འདི་འབད་བརྩོན་ཏན་ཏན་ཞུ་གི་ཡིན་ཞུ་ཡ་ཡིན། མཐའ་མ་དེ་ལ་ཡ་ད་མཇུག་སྡོམ་གསལ་བཤད་ཞིག་བྱུང་ན། ད་ཁག་ཅིག་གིས་ང་ཁ་པར་འདི་འདྲ་མང་པོ་འབྱོར་གྱི་འདུག་ད་འོས་བསྡུ་ལས་རིམ་འགོ་བཙུགས་ཡ་མི་འདུག་བ་ཟེར་འབྱོར་བ་འདི་ཐོག་རྣམ་པ་དེ་ཡང་ཅིག་གསལ་པོ་བཟོས་བཞག་ན་བསམ་སོང་། རྒྱལ་ཁབ་མང་པོ་ཅིག་ལ་ཡ་ཉི་མ་45ལ་ཡ་འོས་བསྡུ་ལས་རིམ་ཁོ་རང་མཇུག་སྒྲིལ་བསྡད་མཁན། ཉི་མ་15ལ་མཇུག་སྒྲིལ་བསྡད། ཉི་མ་3ལ་མཇུག་སྒྲིལ་བསྡད་མཁན་དེ་མང་པོ་ཞིག་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་འདི་ལོ་གཅིག་ལྷག་ཙམ་འགྲོ་ཡོང་དུས་ཙམ་པ་ལ་ཡ་2018་19ལ་ཡ་བསྒྱུར་བཅོས་ཆེན་པོ་ཞིག་བཏང་རྗེས་ག་ལ་ག་ཙམ་ཅིག་དུས་ཚོད་འདི་ཐུང་བཏང་ཐུབ་ཡོད་རེད། བཏང་ཐུབ་ཡོད་དེ་ཟླ་བ་10ལྷག་ཙམ་འགོར་གྱི་ཡོད་རེད། ད་ང་ཚོ་འདིར་སླེབས་པའི་སྐབས་ལ་ཡ་འདི་བསམ་བློ་ཞིག་བཏང་བྱས་ཨོ་ད་ཟླ་བ་10འདི་ད་ད་འདོད་མང་དྲགས་ས་རེད་ཞེས་བྱས་ཐབས་ཤེས་ཤིག་བཏང་ཡར་མར་བཏང་བྱས་ཨ་ནི་ཟླ་བ་2འདི་ཨ་ནི་ཕར་ཉུང་བཏང་བའི་ཁུལ་འདྲ་ཞིག་ཡིན། དེ་རེད་དེ་ཡིན་ནའི་ད་ཟླ་ཉིན་ལས་རིམ་དང་ད་ལོ་ལས་རིམ་འགོ་བཙུགས་ཡ་འདི་ཉི་མ་དྲུག་བདུན་མ་གཏོགས་ཁྱད་པར་གང་ཡང་མེད། རྣམ་པ་ཚོ་གཟིགས་པ་ཡིན་ན་ཟླ་ཉིན་རེའུ་མིག་ཅིག་གཟིགས་གནང་དང་རེད་བ། ལས་རིམ་གྱི་ད་ལོ་ད་ག་རང་རེད། ཉི་མ་དྲུག་ཙམ་ཁྱད་པར་མེད། དེ་ཡིན་དུས་ད་ལྟ་ག་རེ་བྱས་ནས་ཉུང་བཏང་ལ་ཟེར་ཡ་འདི་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། ང་ཚོ་སྤྱི་ཚོགས་གནས་སྟངས་ག་རེ་ཆགས་ཡོད་རེད། ག་ཚོད་ཡུན་རིང་བ་ཡིན་ན་འདི་ག་ཚོད་ཀྱི་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་རེད་བ། དེ་གཅིག་རེད། གཉིས་པ་དེ་ཡུལ་ད་ལྟ་འདི་གི་ཨ་ནི་ཅིག་གི་ཐུང་བཏང་གི་འགན་དབང་དང་ཆ་ཚང་ད་ང་ཚོ་འོས་བསྡུ་ལྷན་ཁང་ལ་ཡོད་རེད་བ། འདི་གནང་ཡོད་རེད། ཨ་ནི་འདི་ཐུང་བཏང་བའི་སྐབས་ལ་ཡ་ཨ་ནི་འབྲེལ་ཡོད་ཚང་མ་ལ་ཡ་སྙན་སེང་ཞུ་གི་ཡོད་རེད་བ། དེ་འདུག་སེ་ཡིན་བྱས་བྱས་ཨ་ནི་ཚང་མས་ཀྱི་འདི་ལ་ཡ་ཅིག་གི་མོས་མཐུན་ཡོད་པའི་རྣམ་པ་མ་གཏོགས་ཨ་ནི་ཡང་དགག་པ་རྒྱབ་བྱས་ད་འདི་དཔེ་རེད་ཟེར་བྱས་འདི་འདྲའི་གང་ཡང་གསུང་མཁན་བྱུང་མ་སོང་ཞེས་གསལ་པོ་ཅིག་ཞུ་ཡ་ཡིན། ཐུང་རེ་བཏང་ཡོད་རེད་དེ་ད་རིང་ནས་བརྩིས་པའི་ཟླ་བ་4ཡོད་རེད། སྔོན་འགྲོའི་བར་དུ་ཟླ་བ་4དུས་ཚོད་ཡོད་རེད། འོས་མི་ཚོ་ལ་ཡ་ར་ཁྱབ་བསྒྲགས་བྱེད་ཡ་དང་ད་འདི་ཆ་ཚང་འདི་གང་ད་ལན་ང་རང་ཚོ་དམིགས་བསལ་ཁེ་ཕན་ག་རེ་ཡོད་ཟེར་ན་ད་སྤྱི་ཚོགས་དྲ་རྒྱ་ཐོག་ནས་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་ཁྱབ་བསྒྲགས་ཤུགས་ཆེན་པོ་འགྲོ་ཐུབ་ཡ་འདི་འདྲས་ཀྱི་ནུས་པ་ཅིག་སྡིངས་ཆ་འདི་དེ་སྔའི་གི་འོས་མི་ཚོ་ལ་ཡོད་མ་རེད་བ། དེ་དུས་ད་ལན་འདི་ལ་ཡ་གོ་སྐབས་འདི་ཡིན་དུས་ཙམ་པ་ལ་ང་ཚོས་འདི་ཞེ་པོ་ཞེ་པོ་ཁྱད་པར་འགྲོ་གི་མ་རེད་བསམ་གྱི་འདུག་རེད་བ། ཟླ་བ་4ཡོད་རེད། ད་ནང་བཞིན་སྔོན་འགྲོ་དང་དངོས་གཞི་བར་ལ་ཡ་དེ་སྔ་ཟླ་བ་3འདུག་ད་ལྟའི་ཟླ་བ་3རང་འཇགས་འགྲོ་གི་ཡིན། དེ་འདི་བློ་འཚབ་ནི་མ་གནང་རོགས་གནང་གཅིག་བྱས། ད་ད་གིན་ཞུས་པ་ནང་བཞིན་རེད། འོས་འཕེན་པ་དེ་འདྲ་དེ་འོས་གཞི་ནང་ཆ་ཤས་གནང་མཁན་མང་པོ་ཞེ་པོ་ཅིག་གིས་དེ་སྔ་ཡིན་པས་ནས་ལས་རིམ་གསལ་བསྒྲགས་བྱས་པའི་ཟླ་བ་གཅིག་དང་ཕྱེད་ཀ་ཟླ་བ་གཅིག་རྗེས་ལ་གཞི་ནས་མདུན་ལ་ཐོན་བྱས་གསལ་བསྒྲགས་བྱས་བྱས་ང་འོས་མི་ལངས་ཀྱི་ཡོད་ཟེར་བྱས་བྱས་དེ་འདྲས་བྱུང་ཤག་འདི་ཡིན་དུས་ཙམ་པ་དེ་ཚོ་གནས་སྟངས་བལྟས་པས་ན་ང་ཚོ་ཡང་ཞེ་པོ་ཅིག་འདྲོག་དགོས་ཡ་དང་བློ་འཚབ་བྱེད་དགོས་ཡ་དེ་འདྲས་གང་ཡང་མི་འདུག་ཟེར་བྱས་བྱས་ཞུ་ཡ་ཡིན།